སྤྲང་ཕྲུག་ལ་ཆའི་ཐོད་མགོ། དུམ་བུ་བཞི་པ། དེ་ནས་རྗེ་བཙུན་མའི་རྒྱལ་ཕྲན་ཁག་གི་སྲས་མོ། ན་སོ་16ལ་ལོན་པ་25བུ་མོ་དུང་ལོ་སྐྱིད་ཀྱི་ཞལ་ཏ་མར་བཀའ་འགུགས་གནང་། ཕྱི་ནང་གི་བློན་པོ་རྣམས་ལ་བཀའ་བསྒོས་ནས་རྒྱལ་ཕྲན་60འི་རྒྱལ་བློན་རྣམས་རྒྱལ་སྲས་ཀྱི་འཁྲུངས་སའི་རྟེན་འབྲེལ་གྱི་གྲ་སྒྲིག་བྱེད་པར་ཕེབས་དགོས་པའི་བཀའ་བརྡ་བཏང་། འབངས་འཁོར་གྱི་མི་དྲག་རྣམས་ལ། རྟ་རྒྱུག་མཁན་དང་མདའ་འཕེན་མཁན། བྲོ་འཁྲབ་མཁན། གཞས་གཏོང་མཁན་སོགས་མགྱོགས་མྱུར་གྲ་སྒྲིག་བྱེད་དགོས་པའི་བཀའ་བརྡ་བཏང་། ཀ་བ་1000གི་སའི་ཚོམས་ཆེན་ཉི་འོད་འབུམ་ལྡན་གྱི་ནང་དུ་མཆོད་རྫས་བསམ་གྱིས་མི་ཁྱབ་པ་བསྒྲོན། ཚོམས་ཆེན་གྱི་དབུས་སུ་གསེར་གྱི་ཁྲི་འཁོར་ལོ་རྩིབས་བརྒྱད་བཀོད་པའི་སྟེང་དུ་ཤར་ཕྱོགས་སྐུ་ཡི་རྒྱལ་པོའི་ཆ་བྱད་ལེགས་པར་བསྒྲིགས། གཡས་སུ་ཙན་དན་གྱི་ཁྲི་ལ་རྒྱལ་སྲས་སྣ་བདུན་བཀོད་པའི་སྟེང་དུ་རྗེ་བཙུན་ཀུན་བཟང་ཆོས་ཀྱི་དབང་མོའི་ན་བཟའ་བསྒྲིགས། གཡོན་དུ་གཡུ་ཡི་པདྨ་འདབ་བརྒྱད་བཀོད་པའི་སྟེང་དུ། དབྱིངས་ཕྱུག་རྒྱལ་མོ་ཡེ་ཤེས་མཚོ་རྒྱལ་གྱི་ན་བཟའ་ཆ་ཚང་བསྒྲིགས། མདུན་དུ་བཀྲ་ཤིས་པའི་ཕྱེ་མ་མདའ་མོ་བྱ་རྒོད་སྒྲོ་ཅན་ལ་དར་ཚོན་སྣ་ལྔས་བརྒྱན་པ་བཙུགས། དེའི་གཡས་གཡོན་གཉིས་སུ་གསེར་ཞལ་དང་དངུལ་རྒྱན་བསྒྲིགས། རྡོའི་ཀ་བ་གཉིས་ཀྱི་བར་དུ་སེང་ལྡེང་གི་ཁྲིའི་སྟེང་ནས་འཛམ་གླིང་ན་དཀོན་པའི་གཡུ་ཡི་གཞོང་པ་གཅིག་དང་གཡུའི་བུམ་པ་ཕ་ལམ་གྱི་ཕྲས་བརྒྱན་པ་དེའི་ནང་དུ་ཆུ་སྣ་108དང་། འདོད་འཇོའི་བ་མོའི་འོ་མ་ལ་བཟང་དྲུག་སྨན་གྱིས་བཏབ་ནས་བཞག། ཚོམས་ཆེན་དེའི་ཕྱོགས་ཐམས་ཅད་དུ་གདན་ལྕོག་ལེགས་པར་བསྒྲོན། ཕོ་བྲང་གི་ཡང་སྟེང་དུ་གདུགས་དང་རྒྱལ་མཚན་ལ་སོགས་པ་རྣམ་གྲངས་མང་པོ་བཙུགས། ཕོ་བྲང་གི་མདུན་ཕྱོགས་སུ་མེ་འདོམ་125རེ་ཡོད་པའི་བཀྲ་ཤིས་ཁྲ་རིང་གཉིས་བཙུགས། བློན་འབངས་ཚང་མ་འཁྲུངས་སའི་རྟེན་འབྲེལ་གྱི་གྲ་སྒྲིག་ཟིང་ཟིང་ལོང་ལོང་དུ་བྱེད་བཞིན་པའི་སྐབས་དེར། བུ་མོ་དུང་ལོ་སྐྱིད་ཀྱི་དགོངས་པར། བུ་ཁོང་ནི་སྔར་ཡང་སྤྲང་པོ་རེད་ལ་ད་ལྟ་ཡང་གཡོག་པོ་རེད། ཤར་ཕྱོགས་སྐུ་ཡི་རྒྱལ་པོ་སྐུ་ངོ་མ་ནི་ག་པར་བཞུགས་ཡོད་དམ། དེའི་བཙུན་མོ་ནི་རྒྱལ་པོ་གང་འདྲ་ཞིག་གི་སྲས་མོ་ཡིན་ནམ། འདི་ལྟ་བུའི་འཁྲུངས་སའི་གྲ་སྒྲིག་གནང་སྟངས་ལ་བལྟས་ན། ང་ཚོའི་ཨ་ཅག་ཁོ་གཉིས་ཀྱི་ཆང་ས་ནི་ཕྲུ་གུའི་རྩེད་མོ་ལྟ་བུར་གྱུར་འདུག། རྒྱལ་སྲས་དེ་འདྲ་ཞིག་གི་བཙུན་མོ་དེ་ལ་ཡང་དགའ་སྐྱིད་ལྡན་པ་ཞིག་རེད་ཨང་། ང་ལ་ནི་ཚེ་འདི་ལ་ཟླ་བོ་སྤྲང་ཕྲུག་བྱང་སེམས་ཅན་དེ་ལས་བཀོད་མ་སོང་སྙམ་པ་རེད། དུས་དེའི་ཚེ་སྤྲང་ཕྲུག་ལ་ཆའི་ཐོད་མགོས། ཡུལ་སྣང་བ་འབུམ་ལྡན་ལ་ཕེབས་ཏེ། ར་བའི་ནང་ཆིབས་པ་བཏགས་པ་དང་རྒྱལ་པོའི་དྲུང་དུ་ཕེབས་ནས། ད་ནི་ང་སྤྲང་ཕྲུག་ལ་ཆའི་ཐོད་མགོ་དང་བུ་མོ་དུང་ལོ་སྐྱིད་གཉིས་ཆང་སའི་རྟེན་འབྲེལ་བྱེད་པའི་དུས་ལ་བབས་སོང་བས། ཁྱེད་ཡབ་ཡུམ་གཉིས་དང་བུ་མོ་གསེར་ལོ་སྐྱིད་དང་གཡུ་ལོ་སྐྱིད། ཁོང་གཉིས་ཀྱི་བཟའ་ཟླ་བློན་འཁོར་དང་བཅས་པ་གང་མགྱོགས་ཆང་སའི་རྟེན་འབྲེལ་ལ་ཆིབས་བསྒྱུར་གནང་དགོས་གསུངས་པར། རྒྱལ་པོ་ལྷ་ཡི་སྡེ་དཔོན་ཁྲེལ་དགོད་ཞིག་ཤོར་ནས། ཁྱོད་ཀྱི་ཆང་སར་ང་ཚོ་རྒྱལ་ཁབ་གསུམ་གདན་འདྲེན་ཞུ་བ་ནི་ལྟས་ངན་པ་ཞིག་མིན་ན་གང་ཡིན། སྐད་ཆ་དེ་ནི་གདོན་གྱིས་བཟི་བའམ་ཡང་ན་སྨྱོ་བའི་སྐད་ཆ་རེད། ཁྱོད་བློན་པོ་རྣམས་ཀྱིས་སྤྲང་པོ་ཁོ་སྒོ་དྲུང་གི་ཁང་ཆུང་ཞིག་ཏུ་བཞག་ནས་བཟའ་བཏུང་ཕྲན་བུ་ཞིག་བྱིན་ནས་སྒུག་ཏུ་བཅུག། ང་ཚོས་བུ་མོ་གཉིས་ཀྱི་རྒྱལ་སར་བང་ཆེན་མངགས་ནས་གྲོས་མོལ་ཞིག་བྱེད་ཟེར་བར། སྤྲང་ཕྲུག་གཤམ་ལ་ཕེབས་ཏེ་སྒུག་ནས་བཞུགས། རྒྱལ་པོ་ལྷ་ཡི་སྡེ་དཔོན་གྱིས། ད་ལྟ་སྤྲང་ཕྲུག་ལ་ཆའི་ཐོད་མགོ་འདིར་ཡོང་སྟེ་སྤྲང་པོ་ཁོ་དང་མོ་དུང་ལོ་སྐྱིད་གཉིས་ཆང་སའི་རྟེན་འབྲེལ་བྱེད་གྲབས་ཡོད་པས། ངེད་དང་བཙུན་མོ་ཁྱེད་བུ་མོ་རྒན་གཞོན་དང་བཟའ་ཟླ་ཡབ་ཡུམ་བློན་འཁོར་དང་བཅས་པ་རྟེན་འབྲེལ་ལ་ཕེབས་དགོས་ཞེས་ཞུ་ན་བྱེད་ཀྱི་འདུག་པས། ཁྱོད་ཚོའི་དགོངས་པར་བབ་དང་མི་བབ་འདི་ག་སྣང་བ་འབུམ་ལྡན་གྱི་རྒྱལ་སར་བཀའ་བསྡུར་གནང་བར་ཕེབས་དགོས་པའི་བང་ཆེན་ཞིག་འཕྲལ་མར་བཏང་དགོས་པའི་བཀའ་ཕབ་པས། དེར་བློན་པོ་བློ་གྲོས་རྒྱ་མཚོ་ཞུ་བ་དགུང་ལོ་80ལྷག་ཙམ་ཕེབས་པ་ཞིག་ཡོད་པ་དེས། རྒྱལ་པོ་ཆེན་པོ་ལ་ཞུ་རྒྱུར། སྤྲང་ཕྲུག་དེ་ནི་གཞན་དང་མི་འདྲ་བ་ཞིག་འདུག། སྔོན་ཆད་མཐོང་མྱོང་མེད་པའི་ཆིབས་པ་བྲག་ནག་རླུང་གཤོག་ཅན་ལ་ཞོན་ནས་འདུག། སྤྲང་ཕྲུག་དེ་ནི་མི་གང་འདྲ་ཞིག་ཡིན་མིན་ད་ལྟ་ཞུ་བར་དཀའ་བས། རྒྱལ་པོ་ཆེན་པོས་སྤྲང་ཕྲུག་དེ་ལ་མཐོང་ཆུང་དང་བརྙས་བཅོས་མ་གནང་ན་མཉེས་པ་འདུག་ཅེས་ཞུས་པར། ཡུམ་གྱིས་ཀྱང་། སྤྲང་པོ་ཁོང་རྟ་རའི་ནང་དུ་བཞུགས་དུས་རྟེའུ་ངོ་མཚར་ཅན་ཞིག་སྐྱེས་པ་དང་། ཁོང་གི་བྱ་སྤྱོད་ཚང་མ་ཤིན་ཏུ་ངོ་མཚར་ཆེ་བ་ཤ་སྟག་རེད། ངའི་བསམ་བློར་ཁོང་ནི་ཤར་ཕྱོགས་སྐུ་ཡི་རྒྱལ་པོའི་སྤྲུལ་པ་མིན་ནམ་སྙམ་གྱི་འདུག་སྟེ། ང་ཚོས་ཞུས་པར་རྒྱལ་པོས་གསན་གྱི་མ་རེད། ཡིན་ན་ཡང་ཁྱེད་རྒྱལ་བློན་རྣམས་བཀའ་གྲོས་ལེགས་པར་མཛོད་ཅིག་ཅེས་གསུངས་པར། རྒྱལ་པོ་ལྷའི་སྡེ་དཔོན་གྱིས། ཁྱོད་ཚོ་བུད་མེད་ཀྱི་རིགས་དེ་སྨྲ་བ་མང་ཞིང་དྲན་རྒྱུ་དགོས་པ། རྒྱལ་རྒྱུད་རླུང་ལ་བསྐུར་བའི་གཏེ་པོ་ཡིན་པས་ཁ་བཙུམས་ནས་སྡོད། ཁྱོད་བློན་པོ་དག་ཀྱང་རྟ་གཅིག་ལ་ཧ་ལས་ནས་རྣམ་རྟོག་ག་རེ་བྱ་རྒྱུ་ཡོད། དེ་ལས་རང་ཚུགས་ཟིན་ནས་བསྡད་ན་དགའ། ཁོ་དང་པོ་ཡོང་དུས་སྤྲང་པོ་རེད་ལ་ད་ལྟ་ཡང་སྤྲང་པོ་རེད། ས་ནས་གནམ་ལ་ཕབ་རྒྱུ་གང་ཡང་ཡོད་པ་མིན། རྒྱལ་ཁབ་གསུམ་གདན་དྲངས་ནས་ཆང་སའི་རྟེན་འབྲེལ་བྱེད་པ་དེ་ནི་མི་སྲིད་པའི་དུས་ལ་སླེབས་ན་མ་གཏོགས་ཡོང་སྲིད་ཀྱི་མ་རེད། ཁོའི་རྟ་དེའང་རྒྱལ་ཁབ་གཞན་ཞིག་ནས་རྐུ་འཕྲོག་བྱས་ཡོད་མེད་སུས་ཤོད་ཐུབ་ཀྱི་རེད་དམ་ཞེས་གསུངས་པ་རེད། དེ་ནས་ཞག་གསུམ་སོང་བའི་རྗེས་སུ་བང་ཆེན་དེ་བུ་མོ་རྒན་པ་གཉིས་ཀྱི་སར་སླེབས་ནས་རྒྱལ་པོའི་བཀའ་རྣམས་ཆད་ལུས་མེད་པར་ཞུས་པས། ཁོ་ཚོ་ཚང་མ་ཧ་ལས་ཤིང་ཡ་མཚན་ནས་བཟའ་བཏུང་ལོངས་སྤྱོད་མང་པོ་ཁྱེར་ཏེ་རྒྱལ་བློན་འཁོར་དང་བཅས་པ་སྣང་བ་འབུམ་ལྡན་གྱི་ཕྱོགས་སུ་བསྐྱོད་ནས། བ་ཤག་བཞིའི་ཐོག་ལ་འབྱོར་ཏེ་རྒྱལ་པོ་ཡབ་ཡུམ་དང་བུ་མོ་གཉིས་དང་བཅས་པ་གཟིམ་ཆུང་གཅིག་ཏུ་ལྷན་རྒྱས་ནས་གྲོས་མོལ་གནང་བའི་སྐབས་སུ། གསལ་ལོ་སྐྱིད་ཀྱིས། སྤྲང་པོ་ཁོས་ང་ཚོ་གདན་འདྲེན་ཞུས་ནས་ཆང་སའི་རྟེན་འབྲེལ་བྱ་རྒྱུ་ཡིན་ཟེར་བ་ནི་ཁོ་ལ་རྨི་ལམ་བཏང་བ་རེད། སྤྲང་པོ་ཁོ་སེམས་གནག་ཅིང་སྒྱུ་འཕྲུལ་ལ་མཁས་པས་ཁོས་ང་ཚོ་ཡུལ་ཕྱོགས་གཞན་ཞིག་ཏུ་ཁྲིད་དེ་འཁོན་ལན་སློག་རྩིས་བྱེད་ཀྱི་ཡོད་པ་རེད། དེར་བརྟེན་ང་ཚོས་བཟའ་བཏུང་འདང་ངེས་དང་གོ་མཚོན་ཆ་ཚང་ཁྱེར་ཏེ་མི་ཧྲག་རྟ་ཧྲག་བྱས་ནས་སྤྲང་པོ་ཁོའི་གཏམ་འདོད་ལ་ལྟ་བར་འགྲོ་དགོས་ཟེར་བ་དང་། གཡུ་ལོ་སྐྱིད་ཀྱིས། མ་གཞི་སྤྲང་པོ་ཁོ་ཡི་ལག་ཏུ་འཇིག་རྟེན་ཐོག་དཀོན་པའི་མཛུབ་རྒྱན་ངོ་མཚར་ཅན་ཆ་གསུམ་འདུག་འོན་ཀྱང་ང་ཚོ་རྒྱལ་ཁབ་གསུམ་ཙམ་ཁོའི་ཆང་ས་ལ་ཤོག་ཟེར་བ་ནི་ཧམ་པ་ཆེ་ཐག་ཆོད་པ་རེད། ང་ཚོ་ཕྱིན་ནས་ཁོ་གཉིས་ལ་ཆང་སའི་རྟེན་འབྲེལ་བྱ་རྒྱུ་མི་འདུག་ན། ངོ་ཚ་ཁ་སྐྱེངས་དགོས་པ་ཞིག་བཟོས་པར་བརྟེན། ཁོ་གཉིས་སྐྱེལ་འདྲེན་བཏང་སྟེ་མཐའ་འཁོབ་ཀྱི་ཡུལ་དུ་རྒྱང་འབུད་གཏང་དགོས་ཞུས་པས། རྒྱལ་པོ་ལྷའི་དེད་དཔོན་གྱིས། སྔོན་ལ་ང་ཚོས་སྐད་ཆ་མང་པོ་བཤད་མི་དགོས། བུ་མོ་གསལ་ལོ་སྐྱིད་ཀྱིས་ཟེར་བ་ལྟར་ང་ཚོས་གོ་མཚོན་ཐོགས་ཏེ་མི་ཧྲག་རྟ་ཧྲག་བྱས་ཏེ་འགྲོ་དགོས་ཀྱི་རེད། དེ་ནས་ཁོས་གང་འདྲ་བྱེད་ཀྱི་འདུག་ལྟ་རྒྱུ་ཡིན། མཐའ་མའི་དུས་སུ་ཁོ་དང་སྤྲང་མོ་མོ་བསད་དགོས་བྱུང་ཡང་འགྱོད་པ་མེད་ཅེས་གསུངས་ནས། སྤྲང་ཕྲུག་ཡར་སྐད་བཏང་སྟེ། སྤྲང་པོ་ཁྱོད་གཉིས་ལ་ཆང་ས་རྒྱག་རྒྱུ་ཡོད་ཟེར་བ་ནི་གཉིད་ལམ་རང་རེད། འོན་ཀྱང་ཁྱོད་ཀྱི་གཏམ་འདོད་ལ་བལྟས་ན་ང་ཚོ་རྒྱལ་ཁབ་གསུམ་པོའི་རྒྱལ་བློན་དཔུང་དང་བཅས་པ། ཡུལ་སེ་བ་ལུང་དུ་ཕེབས་རྒྱུ་ཡིན། དེ་དུས་ཁྱོད་ལ་ཆང་སའི་རྟེན་འབྲེལ་བྱ་རྒྱུ་མི་འདུག་ན་ཁྱོད་རང་བཟའ་མི་གཉིས་ཀ་ཡུལ་དེར་གསོན་པོར་སྡོད་རྩིས་མ་བྱོས་ཤིག་ཅེས་བཀའ་བབས་པ་ན། སྤྲང་ཕྲུག་གིས་གུས་ཞབས་དང་ལྡན་པའི་སྒོ་ནས། ཁྱེད་རྒྱལ་བློན་འཁོར་དང་བཅས་སང་ཉིན་ཞོགས་པ་ཕེབས་གནང་ཡོད་པ་ཞུ། སྤྲང་པོ་ངས་སྔོན་དུ་བསྐྱོད་ནས་སེ་བ་ལུང་དུ་ཕེབས་སྒྲིག་ཞུ་བར་འགྲོ་རྒྱུ་ཡིན། ཕེབས་ལམ་བདེ་བགྲོད་ཡོང་བར་ཤོག་རྗེས་སུ་བཀའ་དྲིན་རིམ་བཞིན་གསོལ་ཆོག་པ་ཞུ་ཞེས་ཞུས་པས། དེར་རྒྱལ་པོ་ལྷ་ཡི་དེད་དཔོན་དང་གསལ་ལོ་སྐྱིད་གཡུ་ལོ་སྐྱིད་སོགས་གད་མོ་ཤོར་བ་དང་ཆབས་ཅིག་ཁྱོད་ལ་བཀའ་དྲིན་གསོལ་རྒྱུ་ཡོད་པ་ནི་རྣམ་རྟོག་མེད་ན་གང་ཡིན་ཟེར་གྱིན་སྤྲང་ཕྲུག་ལ་ཐུ་ཤར་བརྒྱབ་པ་རེད། འོན་ཀྱང་སྤྲང་ཕྲུག་གིས་ད་ལྟའི་དུས་སུ་ཁོ་ཚོས་ཇི་ལྟར་བཤད་ཀྱང་བཟོད་སྒོམ་བྱེད། རྒྱལ་ས་ཆེན་པོ་སེ་བ་ལུང་གི་ཚོམས་ཆེན་ཉི་འོད་འབུམ་ལྡན་ནང་། རྒྱལ་ཕྲན་བརྒྱ་ཕྲག་མང་པོའི་དཀྱིལ་དུ། སྔོ་ལོའི་རྒྱལ་མཚན་ཞིག་འཕྱར་དུ་མི་འཇུག་ཟེར་ན་ང་མ་རེད། དེ་རིང་ངས་གང་མཁས་ཤིག་བྱེད་དགོས་ཏེ། ཁྱེད་རྒྱལ་བློན་རྣམས་རྗེས་སུ་ཕེབས། ང་སྔོན་དུ་འགྲོ་རྒྱུ་ཡིན་གསུངས་ནས། ཆིབས་རྟ་བྲག་ནག་ལུང་གཤོང་ལ་བཅིབས་ནས་མྱུར་བའི་ཚུལ་གྱིས་ཕེབས་སོ། དེའི་སང་ཞོགས་སྣང་བ་འབུམ་ལྡན་གྱི་རྒྱལ་པོ་ཡབ་ཡུམ་གསལ་ལོ་སྐྱིད་དང་གཡུ་ལོ་སྐྱིད་དེ་གཉིས་ཀྱི་བཟའ་ཟླ་ཡབ་ཡུམ་བློན་འབངས་དང་བཅས་པ་ཡུལ་སེ་བ་ལུང་གི་ཕྱོགས་སུ་བསྐྱོད། དེ་ནས་ཉིན་ཞག་གང་འཚམ་སོང་རྗེས་སྤྲང་ཕྲུག་རྒྱལ་སར་སླེབས་ནས། ཁོ་ཚོས་གོ་མཚོན་འཁྱེར་བ་དང་མི་ཧྲག་རྟ་ཧྲག་བྱས་ནས་ཡོང་གི་ཡོད་པའི་གནས་ཚུལ་རྣམས་རྗེ་བཙུན་མར་ཞིབ་པར་ཞུས་པས། རྗེ་བཙུན་མས་དམག་རྩལ་ལ་བྱང་བའི་བློན་པོ་རྣམས་ལ་བཀའ་བསྒོས་ནས། ལུང་ཚོ་རེ་རེར་དམག་དཔུང་རེ་བཞག་སྟེ་སྣང་བ་འབུམ་ལྡན་ནས་ཡོང་བའི་རྒྱལ་ཕྲན་གསུམ་པོའི་གོ་མཚོན་གཅིག་ཀྱང་མ་ལུས་པ་རྩིས་བླངས་ཏེ། དེ་གར་ཉར་ཚགས་བྱས་ནས། རྒྱལ་ས་འདིའི་ཕྱོགས་སུ་གོ་མཚོན་སྣེ་གཅིག་བཏང་མི་ཆོག་པའི་བཀའ་ཕབ། དེ་ནས་བུ་མོ་དུང་ལོ་སྐྱིད་ཞལ་ཏ་མ་བཅུ་ཕྲག་ཁ་ཤས་དང་བཅས་ཏེ་ཕོ་བྲང་གི་ལྷོ་ཕྱོགས་སྐྱེད་མོས་ཚལ་གྱི་ནང་དུ་སྡུག་བསྔལ་གྱི་མིང་མེད་པའི་ཁྲུས་ཀྱི་རྫིང་བུ་དེར་སྐུ་ཁྲུས་གསོལ་བར་བཏང་། དེ་ནས་ཚུར་ཕེབས་ཏེ་དར་གོས་ཀྱི་ན་བཟའ་བསམ་གྱིས་མི་ཁྱབ་པ་བསྒྲོན་ཅིང་། ཞལ་ཏ་མ་25་དང་བཅས་མི་གཞན་གྱིས་མི་མཐོང་བའི་གཟིམ་ཆུང་ཞིག་ཏུ་བཞུགས་སུ་བཅུག་པས། བུ་མོ་དུང་ལོ་སྐྱིད་ནི་ཉིན་རེ་ནས་ཉིན་རེ་བཞིན་མཚར་སྡུག་ལྡན་ཞིང་ལྟ་བས་ཆོག་མི་ཤེས་པ། ལྷ་ཡི་བུ་མོ་དག་ཀྱང་སྐྱེངས་པར་བྱེད་པའི་ཀུན་སྤྱོད་ལེགས་ཤིང་གུས་ཞབས་ཆེ་བ། བྱམས་དང་སྙིང་རྗེ་ལྡན་པ་ཞིག་ཡོད་པས་རྗེ་བཙུན་མ་ཐུགས་ཤིན་ཏུ་མཉེས་ནས། དུང་ལོ་སྐྱིད། ཁྱེད་ཐུགས་བདེ་བར་བཞུགས་ཤིག་ཤར་ཕྱོགས་སྐུ་ཡི་རྒྱལ་པོའི་རྒྱལ་སྲས་དང་ལྷ་གཅིག་དུང་ལོ་སྐྱིད་ཁྱེད་གཉིས་ཀྱི་རྟེན་འབྲེལ་མཛད་སྒོ་གང་མགྱོགས་བྱ་རྒྱུ་ཡིན་གསུངས་པས། དེར་དུང་ལོ་སྐྱིད་ཀྱིས་ཐུགས་རྗེ་ཆེ་ཞུས་ནས་ཡང་དགོངས་པར། བུ་ཁོང་ནི་ད་ལྟ་སྤྲང་པོའི་ལུས་དེ་རང་རེད། རྒྱལ་པོའི་སྲས་ནི་ག་པར་བཞུགས་ཡོད་མེད་མི་ཤེས། རྗེ་བཙུན་མས་ང་ལ་བཀའ་མོལ་འདི་འདྲ་གནང་བ་ཡ་མཚན་དགོངས་བཞིན་གཟིམ་ཆུང་དུ་ཕེབས་སྐབས། སྤྲང་ཕྲུག་ཡང་ནས་ཡང་དུ་ཕེབས་ནས་བུ་མོར་བསླབ་བྱ་ཞུ་བཞིན་ཡོད་པ་རེད། དེ་ནས་ཉིན་ཞག་མང་པོ་ཕྱིན་པའི་དུས་ཤིག་ན། སྣང་བ་འབུམ་ལྡན་ནས་ཡོང་བའི་རྒྱལ་ས་གསུམ་གྱི་རྒྱལ་བློན་ཚང་མ་ཡུལ་སེ་བ་ལུང་གི་མདའ་རུ་སླེབས་དུས། དམག་མི་གསེར་གྱི་ཁྲབ་ཅན་འབུམ་ཕྲག་གིས་ཁོ་ཚོའི་གོ་མཚོན་རྣམས་རྩིས་ལེན་བྱས་ནས་ཁོ་ཚོ་སེ་བ་ལུང་གི་རྒྱལ་སའི་ཕྱོགས་སུ་བཏང་བ་རེད། ཁོ་ཚོ་རྒྱལ་སར་སླེབས་དུས་རྗེ་བཙུན་མའི་སྣང་བ་འབུམ་ལྡན་ནས་ཕེབས་པའི་རྒྱལ་བློན་དཔུང་དང་བཅས་པ་ལྷོ་ཕྱོགས་ཀྱི་སྐྱེད་མོས་ཚལ་གྱི་གཟིམ་ཆུང་སོ་སོར་གདན་འདྲེན་ཞུས་ནས། དེར་ཞབས་ཞུ་ཕོ་མོ་བརྒྱ་ཕྲག་བསྐོངས་ནས་ཁོང་ཚོར་གསོལ་ཚིགས་འབུལ་བ་དང་ཇ་ཆང་ལོངས་སྤྱོད་རྫོགས་མཐའ་མེད་པ་འབུལ་དགོས་པའི་བཀའ་ཁྱབ་གནང་བ་ལྟར། ཞབས་ཞུ་བ་རྣམས་ཀྱིས་སྣང་བ་འབུམ་ལྡན་གྱི་རྒྱལ་པོ་ཡབ་ཡུམ་དང་། བུ་མོ་གསེར་ལོ་སྐྱིད་གཡུ་ལོ་སྐྱིད་གཉིས་བཟའ་ཟླ་ཡབ་ཡུམ་བློན་དང་བཅས་པ་གཟིམ་ཆུང་སོ་སོར་གདན་དྲངས་ཏེ། ཁ་འབྲས་ཚང་ཞིང་གྱོན་གོས་ལེགས་པའི་ཕོ་གཞོན་མོ་གཞོན་མང་པོས་གསོལ་ཆས་ཕུལ་ནས་གཞས་དང་ཞབས་བྲོ་གླིང་བུ་དང་སྒྲ་སྙན་ལ་སོགས་པས་མཉེས་ཤིང་ཚིམ་པར་བྱས་ནས་ཉིན་ཞག་གསུམ་སོང་བའི་ཉིན་དེར། རྒྱལ་པོ་ལྷའི་སྡེ་དཔོན་གྱིས་གཙོས་པའི་དཔོན་འཁོར་ཚང་མ་སྤྲོ་འཆམ་ལ་ཕེབས་པའི་སྐབས་སུ། སྤྲང་ཕྲུག་ཀྱང་དེར་ཕེབས་པ་རེད། རྒྱལ་པོ་ལྷའི་སྡེ་དཔོན་གྱིས་ཕུ་མདའ་གཉིས་ལ་མཛུབ་མོ་བཙུགས་ཏེ། ཝེ་སྤྲང་ཕྲུག་ཕུ་ཡི་སྤུ་ནག་ཕོན་ཆེན་དེ་དང་། མདའ་ཡི་རྟ་དྲེལ་ཕོན་ཆེན་དེ་ཚོ་རྒྱལ་པོ་རང་གི་ཡིན་ནམ་ཡང་ན་རྒྱལ་འབངས་མཉམ་དུ་འདྲེས་པའི་རྟ་ནོར་རེད་ཅེས་དྲིས་པར། སྤྲང་ཕྲུག་གིས། ངས་དྲང་པོ་ཞུས་ན་ཁྱེད་ཚོས་བདེན་པ་འཛིན་གྱི་མ་རེད། ཕུ་མདའ་ཡོངས་ཀྱི་སེམས་ཅན་ཚང་མ་ཡིན་རྒྱུ་ངའི་རེད་ཞུས་པར། གསེར་ལོ་སྐྱིད་ཀྱིས། སྤྲང་ཕྲུག་ཁྱོད་ཀྱིས་ག་དུས་ཡིན་ནའི་མེད་པར་ཡོད་མདོག་མ་བྱོས་ཤིག་ཕུ་ལ་སེམས་ཅན་གྱི་རི་ལུང་ཁེངས་པ་དང་མདའ་རུ་རྟ་དྲེལ་གྱི་ས་གཞི་ཁེངས་པ་འདི་འདྲ་སྤྲང་པོ་ཁྱོད་ཀྱི་མིན་པ་ཤེས་ཀྱིན་ཤེས་ཀྱིན་ད་དུང་ཧམ་པ་མ་ཤོད་ཅིག་སྤྲང་པོ་ཁྱོད་ཉིད་ལ་སེམས་ཅན་འདི་འདྲ་བཞག་ནས་སེམས་ཅན་ཤི་བའི་སུག་མཐིལ་ཞིག་ཀྱང་ཡོད་པ་མ་རེད་ཅེས་ཟེར་བ་དང་། གཡུ་ལོ་སྐྱིད་ཀྱིས། ཁྱོད་ང་ཚོའི་སར་སླེབས་དུས་སྤྲང་པོ་རེད་ལ་ད་ལྟ་ཡང་སྤྲང་པོ་རེད། ཡུལ་ལྗོངས་ངོ་མཚར་ཅན་འདི་དང་སེམས་ཅན་ཕོན་ཆེན་འདི་ཚོ་ཁྱེད་རང་གཉིས་ཀྱི་གཉིད་ལམ་ལ་འཁོར་བའི་གྲོང་ཁྱེར་དང་སེམས་ཅན་རེད། གཏམ་འདོད་མ་ཤོད་ཟེར་བར། དེར་སྤྲང་ཕྲུག་གིས་ཁ་ཡ་མ་གནང་བར་ཁོ་ཚོར་གུས་གུས་ཞུམ་ཞུམ་གནང་སྟེ་ཕྱིར་ལོག་ཕེབས། དེ་ནས་རྒྱལ་པོ་ལྷ་ཡི་སྡེ་དཔོན་གྱིས། ཞབས་ཞུ་བྱེད་མཁན་ཕོ་མོ་ཚོར། སྤྲང་ཕྲུག་ལ་རྩེ་ཐོད་མགོ་དང་མོ་དུང་ལོ་སྐྱིད་བཟའ་མི་གཉིས་ག་པར་བསྡད་ཡོད་པ་རེད། ཁོ་གཉིས་རྒྱལ་ས་འདིར་བསྡད་དགོས་དོན་གང་ཡིན་ནམ་ཞེས་སྐད་ཆ་དྲིས་པར། ཞལ་ལྟ་མ་བུ་མོ་མཛེས་ཤིང་ལང་ཚོ་དར་བ་ཞིག་གིས་ཁྲོ་བའི་རྣམ་འགྱུར་དང་བཅས་ཏེ། སྤྲང་པོ་དང་དུང་ལོ་སྐྱིད་ཀྱི་ལོ་རྒྱུས་དང་གང་དུ་བཞུགས་མིན་ཁྱོད་ཚོས་འདྲི་དགོས་མ་རེད། དུས་བཟང་བཀྲ་ཤིས་དགེ་བའི་ཉིན་མོ་ཞིག་ལ་ཤར་ཕྱོགས་སྐུ་ཡི་རྒྱལ་པོ་འཁྲུངས་ས་བསྐྱོན་གྱི་རེད། དེའི་ཉིན་མོ་འབྱུང་པོའི་བྱ་ཚང་མ་མིག་ཕྱེས་ནས་མཐོང་གི་རེད་ཅེས་ལན་སློག་པ་རེད། དེ་ནས་ཉིན་ཤས་སོང་མཚམས་རྒྱལ་སྲས་ཀྱི་འཁྲུངས་སའི་དུས་ལ་གཏུགས་ཏེ། བཀྲ་ཤིས་ཕུན་སུམ་ཚོགས་པའི་ཟླ་བ་ཡར་ངོའི་གཟའ་སྐར་འབྱུང་འཕྲོད་མཆོག་ཏུ་དགེ་བའི་ཉིན་མོ་དེར། ཚོམས་ཆེན་ཉི་འོད་འབུམ་ལྡན་གྱི་མདུན་གྲལ་གཡས་ཀྱི་དཀྱིལ་དུ་སྣང་བ་འབུམ་ལྡན་གྱི་རྒྱལ་པོ་ཡབ་ཡུམ་དང་། བུ་མོ་གསེར་ལོ་སྐྱིད་དང་གཡུ་ལོ་སྐྱིད་ཁོ་གཉིས་ཀྱི་བཟའ་ཟླ་ཡབ་ཡུམ་རྣམས་བཞུགས། མདུན་གྲལ་གྱི་གཡས་གཡོན་ལ་སེ་བ་ལུང་གི་བློན་ཆེན་ནང་མ་རྣམས་བཞུགས། དེའི་རྒྱབ་ངོས་ཀྱི་གཡས་གཡོན་ལ་རྒྱལ་ཕྲན་60འི་རྒྱལ་བློན་རྣམས་བཞུགས། དམག་རྩལ་ཅན་གྱི་བློན་པོ་དང་ལོངས་སྤྱོད་ཅན་གྱི་བློན་པོ་རྣམས་བཞུགས། མཐའ་གྲལ་གཡས་གཡོན་དུ་ཁོ་ཚོ་རྒྱལ་ཁག་གསུམ་པོའི་བློན་པོ་རྣམས་བཞུགས་ནས་ཇ་ཆང་ལོངས་སྤྱོད་ཀྱི་སྟོན་མོ་ཚིམ་པར་མཛད་སྐབས། རྒྱལ་པོ་ལྷ་ཡི་སྡེ་དཔོན་དང་གསེར་ལོ་སྐྱིད་གཡུ་ལོ་སྐྱིད་གསུམ་ལ་བསམ་བློ་གཅིག་མཐུན་ཞིག་འཁོར་བ་སྟེ། སྤྲང་པོ་ཁོ་ནི་ད་ནངས་ཞོགས་པའང་སྤྲང་པོ་རང་རེད། ད་ལྟ་འཁྲུངས་སའི་མཛད་སྒོ་གནང་གྲབས་ཡོད་པའི་སྐབས་འདིར་སྤྲང་ཕྲུག་ཁོ་ནི་ཐེ་ཇུས་མེད་པ་དང་མིག་གིས་མཐོང་ཡུལ་དུ་མི་འདུག་དེས་མ་ཚད་མོ་དུང་ལོ་སྐྱིད་ཀྱང་མཐོང་ཡས་མི་འདུག་ཚོམས་ཆེན་འདིའི་ནང་ཤར་ཕྱོགས་སྐུ་ཡི་རྒྱལ་པོའི་རྒྱལ་སྲས་ག་འདྲ་ཞིག་ཕེབས་ནས་འཁྲུངས་ས་བསྐྱོན་གྲབས་ཡོད་དམ། དེའི་བཙུན་མོ་རྒྱལ་པོ་སུ་འདྲ་ཞིག་གི་སྲས་མོ་ཡིན་ནམ། ཡང་ན་ང་རང་གསེར་ལོ་སྐྱིད་དང་གཡུ་ལོ་སྐྱིད་གཉིས་ཧོབ་སྟེ་བཙུན་མོར་བཞེས་མི་ཡོང་ངམ་སྙམ་ནས་སྡོད་པའི་སྐབས་སུ། སེ་བ་ལུང་གི་ཕོ་བྲང་ཡང་སྟེང་ནས་རྔ་བརྡུང་དར་འཕྱར་རོལ་མོ་དཀྲོལ་དུང་དང་རྒྱ་གླིང་བཏང་སྐུ་ཡི་རྒྱལ་པོའི་སྟེང་མཁར་ལ་བསང་དང་འཕྲིན་བཅོལ་མཛད། ཕོ་བྲང་གི་ཕྱི་རོལ་དུ་རྟ་རྒྱུག་མདའ་འཕེན་བྲོ་འཁྲབ་གཞས་གཏོང་བ་སོགས་ཀྱི་ལྟད་མོ་མིག་གིས་མ་ཁོམ་པ་དང་འགྲོ་བའི་ལམ་མི་ཐོབ་པ། སྡོད་པའི་ས་མི་ཤོང་བའི་སྐབས་དེར། སེ་བ་ལུང་གི་བློན་ཆེན་རྣམས་དང་རྒྱལ་ཕྲན་60འི་རྒྱལ་པོ་རྣམས་ཀྱིས་དཔོན་སྣ་ཞུས། དགེ་འདུན་རྣམས་ཀྱིས་སེར་སྦྲེངས་ཀྱི་བསུ་བ་མཛད་དེ། རྗེ་བཙུན་མ་ཀུན་བཟང་ཆོས་ཀྱི་དབང་མོ་དང་སྤྲང་ཕྲུག་ལ་ཚའི་ཐོད་མགོ་བུ་མོ་དུང་ལོ་སྐྱིད་རྣམ་པ་གསུམ་གྱི་མཐའ་ནས་གིང་ཕོ་བརྒྱད་དང་བུ་མོ་བརྒྱད་ཀྱིས་བསྐོར་ཏེ་གར་འཁྲབ་བཞིན་ཕེབས་ཏེ། གཡུ་ཡི་གཞོང་པའི་མདུན་དུ་ཕེབས་པ་དང་། རྒྱལ་བློན་ཚང་མ་ཡར་བཞེངས་ཏེ་ཕྱག་ཏུ་མཇལ་དར་བསྣམས་ནས་བཞུགས་པའི་སྐབས་དེར། རྗེ་བཙུན་མ་ཀུན་བཟང་ཆོས་ཀྱི་དབང་མོས། ངའི་གཅུང་པོ་རྒྱལ་སྲས་འདི་ནི་ཤར་ཕྱོགས་སྐུ་ཡི་རྒྱལ་པོའི་སྤྲུལ་པ་ཡབ་འོད་ལྡན་དཀར་པོའི་སྲས་རྒྱལ་པོ་ཁམས་གསུམ་སྟོབས་ལྡན་ཡིན། ང་ཚོའི་ཡུལ་འདིའི་ལུགས་སྲོལ་ལ་རྒྱལ་པོའི་བཙུན་མོ་ནི་རྒྱལ་སྲས་རང་གིས་བཙལ་དགོས་པ་ལས་གཞན་གྱིས་བཙལ་ན་མི་འགྲིག་དེར་བརྟེན་རྒྱལ་སྲས་བཙུན་མོ་འཚོལ་བར་ཡུལ་གཞན་དུ་ཕེབས་ནས་ལོ་གསུམ་ཙམ་ཕེབས་པ་རེད། དེའི་བར་ལ་མི་གཞན་གྱི་མཐོང་ཆུང་དང་བརྙས་བཅོས་སོགས་ཀྱི་འོག་ཏུ་སྐུ་གྲིབ་མང་པོ་ཕོག་ཡོད་པས་གཡུ་གཞོང་འདིའི་ནང་དུ་སྐུ་ཁྲུས་གསོལ་རྒྱུ་ཡིན། རྒྱལ་སྲས་འདི་སྐུ་བགྲེས་ཚར་ཞིང་ལྷའི་རྗེ་བོ་རྣམས་ཀྱིས་ཀྱང་རྒྱལ་སྲས་ཀྱི་བཞིན་རས་ལ་ལྟ་ཕོད་ཀྱི་མེད་པས། མི་གཞན་གྱིས་བསམ་ངན་དུག་སྦྱོར་བྱས་ཡོང་སྙམ་ནས་མགུལ་ཡན་ཆོད་ལ་ལ་ཆའི་འབག་གིས་བཏུམས་པ་ཡིན། ལོ་ངོ་3་ཙམ་བཞེས་པའི་འབག་འདི་དེ་རིང་བཤིག་རྒྱུ་ཡིན་གསུངས་ནས་འབག་དེ་བཅག་སྟེ་གསེར་གཞོང་གི་ནང་དུ་བླུགས། དེ་ནས་དགེ་འདུན་རྣམས་ཀྱིས་རྒྱལ་སྲས་དང་བཙུན་མོ་རྣམ་གཉིས་ལ་སྐུ་ཁྲུས་གསོལ་ནས། ཤར་ཕྱོགས་སྐུ་ཡི་རྒྱལ་པོའི་རྒྱལ་ཆས་ལེགས་པར་བསྒྲོན་ནས་གསེར་ཁྲིར་འཁོད། བཙུན་མོ་དུང་ལོ་སྐྱིད་ལ་དབྱིངས་ཕྱུག་རྒྱལ་མོ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་ན་བཟའ་བསྒྲོན། དབུ་ལ་གསེར་གྱི་རིགས་ལྔ་དང་པྲོག་ཞུ། སྙན་རྒྱན། མགུལ་རྒྱན་དང་མུ་ཏིག་གི་དོ་ཤལ། གཡུ་དང་བྱུ་རུ། གཟི། ཕ་ལམ། ཨིནྡྲ་ནི་ལ་ལ་སོགས་པ་རིན་པོ་ཆེའི་རྒྱན་ཆ་སྣ་ཚོགས་ལེགས་པར་གསོལ་ཏེ་གཡུ་ཁྲིར་འཁོད། རྗེ་བཙུན་མས་ཆོས་གོས་སྣམ་སྦྱར་སྐུ་ལ་གསོལ་ནས་ཙན་དན་གྱི་ཁྲི་ལ་འཁོད་པ་དང་། དྲུང་ཞུ་མ་རྣམས་ཀྱིས་གསེར་ཞལ་ནང་དུ་བདུད་རྩིའི་སྐྱེམས་དྲངས། བཀྲ་ཤིས་པའི་ཕྱེ་མར་དང་གྲོ་མ་འབྲས་སིལ་བཏེགས། དེ་ནས་སེ་བ་ལུང་གི་བློན་ཆེན་དང་རྒྱལ་ཕྲན་60འི་རྒྱལ་བློན་རྣམས་ནས་བཀྲ་ཤིས་པའི་མཇལ་དར་ཕུལ་ཏེ་རྒྱལ་པོ་དང་བཙུན་མོའི་མཇལ་ཁ་ཞུས་ནས་སོ་སོའི་གདན་ཐོག་ཏུ་འཁོད། དེ་ནས་སྣང་བ་འབུམ་ལྡན་གྱི་རྒྱལ་པོ་ཡབ་ཡུམ་དང་། བུ་མོ་གསེར་ལོ་སྐྱིད་དང་གཡུ་ལོ་སྐྱིད་གཉིས་དང་ཁོང་གཉིས་ཀྱི་ཟླ་བོ་ཡབ་ཡུམ་དང་བཅས་པ་མདུན་གྲལ་གྱི་དཀྱིལ་ནས་ཡར་ལངས་ཏེ་མཇལ་དར་ལག་ཏུ་འཁྱེར་ནས་རྟེན་འབྲེལ་ཞུ་བར་འགྲོ་དུས། རྒྱལ་པོ་ལྷའི་དེད་དཔོན་ཅི་བསམ་འདི་བསམ་མེད་པར། ཡུལ་ཁ་བ་གངས་བཟང་ནས་ཕུལ་བའི་ཡིད་བཞིན་གྱི་ནོར་བུ་བསམ་འཕེལ་དབང་གི་རྒྱལ་པོ་དེ་དར་ཚོན་སྣ་ལྔའི་ནང་ནས་བཏོན་ཏེ་རྒྱལ་སྲས་ཀྱི་ཁྲི་ཅོག་སྒང་དུ་ཕུལ། ཁོང་རྒྱལ་བློན་ཚང་མས་མཇལ་དར་འབུལ་དུས་གདོང་ས་ལ་ཕབ་ནས་རྒྱལ་པོ་དང་བཙུན་མོ་གཉིས་ཀྱི་བཞིན་རས་ལ་ལྟ་མི་ནུས་པར། རྒྱལ་མོ་ཁ་སྦུབ་ཀྱི་སྤྱོད་ཚུལ་བཟུང་ནས་སོ་སོའི་གདན་ཐོག་ཏུ་འཁོད་པ་དང་། ནམ་མཁའ་གཡའ་དག་ཞིང་སྤྲིན་ཁ་དོག་འཇའ་ཚོན་སྣ་ལྔའི་གསེར་གྱི་གདུགས་གཡས་སུ་འཁྱིལ་བ་འདྲ་བའི་དཀྱིལ་ནས་ལྷའི་བུ་དང་བུ་མོ་རྣམས་ཀྱིས། དུང་དང་རྒྱ་གླིང་དང་རྫ་རྔ་དང་ཟངས་རྔ་རྔ་བོ་ཆེ་ཏམ་བུ་ར་དང་པི་ཝང་གླིང་བུ་དང་རོལ་མོ་སིལ་སྙན་ལ་སོགས་པ་མཚོན་པའི་ཡོ་བྱད་བརྗོད་ལས་འདས་པའི་སྒྲ་མང་པོ་དཀྲོལ་ཞིང་། རྒྱལ་ས་ཆེན་པོ་སེ་བ་ལུང་གི་ལྷའི་རྒྱལ་པོ་ཁམས་གསུམ་སྟོབས་ལྡན་དང་ལྷ་ཡི་བཙུན་མོ་དུང་ལོ་སྐྱིད་ལྷན་གཉིས་ལ་བསྟོད་པའི་དབྱངས་ཀྱི་སྒྲ་སྙན་པོ་ཀུན་གྱིས་ཐོས་པ་དང་། ལྷོ་ཕྱོགས་ཀྱི་གཙང་ཆབ་སྔོན་པོ་ནས་གཡུ་འབྲུག་གསེར་གྱི་ཟེ་བ་ཅན་ལྔ་ནམ་མཁའི་དབྱིངས་སུ་འཕུར་ཏེ་དབྱར་གྱི་རྔ་གསང་སྒྲོག་པ་དང་ལྷ་ཡི་ཡུལ་ནས་མེ་ཏོག་ཨུཏྤལ་དང་ཀུ་མུ་ད། པདྨ་དང་པདྨ་ཆེན་པོ་ལ་སོགས་པ་མེ་ཏོག་མི་འདྲ་བ་དུ་མའི་ཆར་པ་བབས་པ་དང་། ནམ་མཁའི་དབྱིངས་སུ་ཉི་ཟླ་སྐར་གསུམ་དུས་གཅིག་ཏུ་ཤར་བ་དང་། ནོར་འཛིན་གྱི་ཁྱོན་ལ་འབྲུ་སྣ་ལྔ་དུས་གཅིག་ཏུ་སྨིན་པ་སོགས་བཀྲ་ཤིས་པའི་དགེ་མཚན་མང་པོ་ཕྱོགས་ཀུན་ཏུ་ཁྱབ་པའི་སྐབས་འདིར། རྒྱལ་པོ་ལྷའི་དེད་དཔོན་གྱི་དགོངས་པར། ང་ཚོ་ཡུལ་སྣང་བ་འབུམ་ལྡན་གྱི་བསྟན་པའི་ལྷ་ནི་ཤར་ཕྱོགས་སྐུ་ཡི་རྒྱལ་པོའི་སྤྲུལ་པ་རྒྱལ་སྲས་ཁམས་གསུམ་སྟོབས་ལྡན་སྐུ་འཁོར་རེད། རྒྱལ་སྲས་ཀྱིས་སྤྲང་ཆས་སྤྲས་ཏེ་ང་ཚོའི་ཡུལ་དུ་ཕེབས་ནས་གཡོག་ཏུ་བཞུགས། བུ་མོ་གསུམ་ལ་བརྟག་དཔྱད་མཛད་སྐབས། ངས་བུ་མོ་རྒན་པ་གཉིས་ཀྱི་ཁ་ལ་ཉན་ནས་སེམས་ལ་གང་དྲན་ཁ་ནས་བཤད་དེ་མི་སྤྱོད་དང་བྲལ་བའི་སྡུག་སྤྱོད་མང་པོ་བཏང་བའི་མཐའ་མའི་ཉིན་མོ་ནི་རྒྱལ་སྲས་ཁམས་གསུམ་སྟོབས་ལྡན་དང་བུ་མོ་དུང་ལོ་སྐྱིད་ལྷན་གཉིས་རྒྱལ་པོའི་ཁྲི་ལ་བཀྲ་ཤིས་མངའ་གསོལ་གནང་བའི་ཉི་མ་ཞིག་སྟེ། ང་ལྷའི་དེད་དཔོན་ནི་ངོ་ཚ་ཁ་སྐྱེངས་ཤིང་མིག་གཉིས་ས་འོག་གཤིན་རྗེའི་གྲོང་ལ་གཏད་ནས་སྔོ་ལོའི་རྒྱལ་མཚན་ནམ་མཁར་འཕྱར་བའི་ཉིན་མོ་ཞིག་རེད་སྙམ་པ་རེད། ཡང་གསེར་ལོ་སྐྱིད་ཀྱི་བསམ་པར། སྐྱེས་ནས་ཤི་བ་ནི་འཇིག་རྟེན་ཀུན་གྱི་འགྲོ་ལུགས་རེད། མ་ཤི་གསོན་པོར་སྡོད་དུས་གཞན་ལ་གནག་སེམས་དང་ཞེ་སྡང་གནོད་སེམས་དང་ང་རྒྱལ་ཕྲག་དོག་བྱས་པའི་འབྲས་བུའི་ཉི་མ་དེ་རིང་ནི། གདོང་གི་མདོག་ལོག་མཇིང་པའི་གཉའ་ཤོར། རྩིབ་མ་ལ་གཟེར་ཆེན་བརྒྱབ། སྙིང་ཁམས་རྔ་ལྟར་བརྡུང་། རྣ་བར་ཏིང་ཤགས་ཀྱི་སྒྲ་ལྟར་སྒྲོག་མིག་ལ་མཆི་མའི་མིག་ཤེལ་གྱོན་ནས་བསྡད་དགོས་པའི་ཉིན་མོ་ཞིག་རེད། ད་ནི་ཤར་ཕྱོགས་སྐུ་ཡི་རྒྱལ་པོའི་ཞལ་དུ་ཆོས་ཟེར་ཞུས་དང་མ་ཞུས་བྱུང་མ་སོང་སྙམ་པའོ། ཡང་གཡུ་ལོ་སྐྱིད་ཀྱི་བསམ་པར། ངས་སངས་རྒྱས་བོན་པོའི་འོག་ཏུ་བཞུགས་པ་མ་ཤེས། ལྷ་ལ་རྫུ་འཕྲུལ་ཡོད་པ་ཧ་མ་གོ། དེའི་རྐྱེན་གྱིས་གསེར་ལོ་ངེད་གཉིས་ཀྱིས་ཁོང་ལ་མི་འོས་མི་འཚམ་པའི་སྡུག་སྤྱོད་མང་པོ་བཏང་། ད་ནི་ང་ཚོའི་ཆང་ས་དང་སྐུ་ཡི་རྒྱལ་པོའི་འཁྲུངས་ས་གཉིས་ནི་གནམ་སའི་བར་གྱི་རྒྱང་ཐག་ལས་རིང་བ་འདུག་ཉི་མ་དེ་རིང་ནས་བཟུང་ངའི་ཡང་གཉིད་མི་ཁུག་པ་དང་ཟས་ལ་བཅུད་མེད་པ་སྙིང་རླུང་སྟོད་ལ་འཚང་དགོས་པའི་དུས་ཤིག་ཤར་སོང་སྙམ། ཡུམ་ཡིད་ཀྱི་འཁྲི་ཤིང་གི་དགོངས་པར། བསྟན་པའི་ལྷ་དང་གཙང་ཐག་རྒྱབ་འགལ་བྱས། ཡབ་དང་བུ་མོ་རྒན་པ་གཉིས་ལ་ཞུས་ནས་མ་གསན། རང་ཤེད་ཆེ་བའི་རྐྱེན་གྱིས་ཉི་མ་དེ་རིང་གི་དུས་སུ་རྒྱལ་ཕྲན་བརྒྱ་ཕྲག་མང་པོའི་དཀྱིལ་དུ་ངོ་ཚ་ཞིང་ཉམས་དམའ་བ་ཞིག་བྱུང་བ་རེད། ད་ ད་ནི་དབུས་གསེར་ཁྲི་འབར་བའི་ཡང་སྟེང་ན་རྒྱལ་པོ་ཁམས་གསུམ་སྟོབས་ལྡན་སྐུ་གཟི་མདངས་རྒྱས་ཤིང་། ལྷ་ཡི་དབང་པོ་རྣམས་ཀྱང་རྒྱལ་པོ་དེ་ཉིད་མཇལ་དུས་གཟི་བརྗིད་ཀྱིས་མདངས་མི་འཁྱོག་པར་སྨྱོ་ཞིང་བརྒྱལ་འགྲོ་བ་ལྟ་བུ་འདུག། ལྷ་དང་དམ་ཚིག་ཉམས་པ་མཐོལ་ལོ་བཤགས། གཡས་གཡུ་ཁྲིའི་སྟེང་ན་བཙུན་མོ་དུང་ལོ་སྐྱིད་བཞུགས། དུང་ལོ་སྐྱིད་ནི་རང་ལ་སྐྱེས་པའི་བུ་མོ་མི་འདྲ་བ་ལྷ་ཡི་སྲས་མོ་འདྲ་བ་མཛེས་སྡུག་ལང་ཚོའི་དཀྱིལ་འཁོར་རྒྱས་པ། རྩ་གསུམ་ལྷ་ཡི་བུ་མོ་ཚངས་པ་བརྒྱ་བྱིན་གྱི་ཁང་བཟང་དུ་བཞུགས་པ་ལྟ་བུ། འཛམ་གླིང་བུ་མོའི་ནང་གི་རྒྱན་གཅིག་ཡིན་པར་གཟིགས། གཡོན་ཙན་དན་གྱི་ཁྲི་སྟེང་དུ་རྗེ་བཙུན་མ་བྱིན་རླབས་ཅན་དང་ལྡན་པར་བཞུགས་འདུག། ང་ཚོ་རྒྱལ་ཕྲན་གསུམ་གྱི་རྒྱལ་བློན་རྣམས་ནི། རྒན་མོ་བ་ཕྱུགས་བརླགས་པའི་ངོ་ལྟར་ཁྱེར་ནས། སེམས་ཚང་མ་བྱ་སྒྲོ་རླུང་གིས་ཁྱེར། སྨད་ཁྲག་ཚང་མ་སྟོད་ལ་རྒྱུག། མགོ་བོ་གྱེན་དུ་འདེགས་མ་ཐུབ་པར་བསྡད་དགོས་པ་འདི་ནི་སྐྱེ་བ་སྔོན་མར་སྨོན་ལམ་མ་ཐེབས་པ་ཞིག་རེད། སྐྱབས་སུ་མཆིའོ། ཐུགས་རྗེ་དང་བྱིན་རླབས་ཉེ་རིང་མེད་པར་མཛད་དུ་གསོལ་ཅེས་དགོངས་པ་རེད། དུས་དེའི་ཚེ་ན་བྲོ་པ་110བྲོ་འཁྲབ་པ་དང་གཞས་མ་110གླུ་དབྱངས་བླངས་ཏེ་ཡུལ་ཕྱོགས་དེ་དང་རྒྱལ་པོ་དང་བཙུན་མོ་རྗེ་བཙུན་མ་བཅས་ལ་བསྟོད་པའི་གཞས་ཆེན་ཕུལ། བཀྲ་ཤིས་པའི་ལྷ་རྒྱལ་དགུང་དུ་བཏང་། རྒྱལ་ཕྲན་བརྒྱ་ཕྲག་མང་པོའི་རྒྱལ་བློན་རྣམས་ཡར་བཞེངས་ཏེ་སྤོས་སྣ་ཞུས། དཔའ་བོ་དང་དཔའ་མོ་མང་པོས་བྲོ་གར་འཁྲབ། དགེ་འདུན་པའི་སེར་ཕྲེང་བསྒྲིགས་པའི་དབུས་ན། རྒྱལ་པོ་དང་བཙུན་མོ་རྗེ་བཙུན་མ་བཅས་གཟིམ་ཆུང་དུ་གདན་དྲངས། དེ་ནས་ཚོམས་ཆེན་ཉི་འོད་འབུམ་ལྡན་གྱི་བཞུགས་གྲལ་གྲོལ། སྣང་བ་འབུམ་ལྡན་གྱི་རྒྱལ་པོ་དང་བུ་མོ་གཉིས་ཀྱིས་གཙོས་པའི་བློན་འཁོར་རྣམས། རྐུན་པོ་མཚན་ལ་འགྲོ་བ་ལྟ་བུ་སོ་སོའི་བཞུགས་གནས་སུ་ཕེབས་ནས་གཅིག་གིས་གཅིག་ལ་སྐད་ཆ་མ་བཤད་པར་བསྡད་ཡོད་དོ། དེ་ནས་ཉིན་ཤས་སོང་རྗེས་གསེར་གྱི་ཁྲིའུ་ཤིང་འཁྱེར་བའི་བློན་པོ་དང་གསེར་ཞལ་དང་དངུལ་རྒྱན་སོགས་འཁྱེར་མི་རྒྱན་བཟང་མ། ལོ་ཆུང་བཞིན་བཟང་མ་མང་པོ་པི་ཝང་དང་གླིང་བུ་སྒྲ་སྙན་སོགས་འདོད་པའི་གར་ལ་རོལ་བའི་དབུས་ན། རྒྱལ་པོ་ཁམས་གསུམ་སྟོབས་ལྡན་དང་བཙུན་མོ་དུང་ལོ་སྐྱིད་རྣམ་གཉིས་ཁོ་ཚོ་རྒྱལ་ཁབ་གསུམ་པོའི་རྒྱལ་བློན་བཞུགས་སའི་སྐྱེད་མོས་ཚལ་དེའི་ནང་དུ་སྤྲོ་འཆམ་ལ་ཕེབས་པའི་སྐབས་སུ། སྣང་བ་འབུམ་ལྡན་གྱི་རྒྱལ་བློན་དང་བུ་མོ་གསེར་ལོ་སྐྱིད་གཡུ་ལོ་སྐྱིད་ཁོ་གཉིས་ཀྱི་བཟའ་ཟླ་ཡབ་ཡུམ་བློན་འཁོར་དང་བཅས་པ། སྤྲོ་ཁང་གི་ཕྱི་ལ་ཐོན་ཏེ་འགྱོད་པ་དྲག་པོས་ཞྭ་མོ་ཕུད་ཕྱག་འཚལ་སོར་བཅུ་སྙིང་གར་བཀོད་དེ་མགོ་བོ་ས་ལ་སྒུར་ནས། རི་མོ་མཁན་གྱིས་གྱང་ལྡེབས་སུ་བྲིས་པའི་གཟུགས་བརྙན་ལྟར་གྲལ་བསྒྲིགས་ནས་སྡོད་པ་དང་། གསེར་ལོ་སྐྱིད་དང་གཡུ་ལོ་སྐྱིད་གཉིས་ངོ་ཚ་ཁ་སྐྱེངས་ཤིང་སེམས་ནང་འཇིགས་སྣང་ཡོད་རུང་དྲན་པའི་ནུས་པ་མེད་པར། དྲག་ཆར་ས་ལ་ལྷུང་བ་ལྟ་བུའི་མིག་ཆུ་བཏང་། སྐྲ་ཡི་ལན་བུ་གཉིས་ཀྱང་རྣ་བའི་གཡས་གཡོན་དུ་ལྷུང་། ལག་གཉིས་པུས་མོའི་སྟེང་དུ་བཞག་ནས་ཐུགས་རྗེ་དང་བྱིན་རླབས་མ་བྱུང་སྙམ་གྱི་ཡོད་པ་རེད། དུས་དེ་ཡི་ཚེ་རྒྱལ་པོ་དང་བཙུན་མོ་རྣམ་གཉིས་གསེར་གྱི་ཁྲིའུ་ཤིང་སྟེང་དུ་བཞུགས། གསེར་ཞལ་ནང་དུ་བདུད་རྩིའི་སྐྱེམས་གསོལ་བ་དང་ཆབས་ཅིག་ཁོང་རྒྱལ་ཁབ་གསུམ་པོའི་རྒྱལ་བློན་འཁོར་དང་བཅས་པ་ལའང་བདུད་རྩིའི་མཆོད་ཆང་ཚིམ་པར་བཏེགས་ནས། རྒྱལ་པོ་ཁམས་གསུམ་སྟོབས་ལྡན་གྱི་གསུང་དབྱངས་ཚངས་པའི་ང་རོས། སཱ་ལའི་སྨན་ལྗོངས་གངས་ཅན་བོད་ཀྱི་དབུས། རི་མཐོ་ས་གཙང་གངས་རི་གཉན་གྱི་ལྗོངས། རིགས་བཟང་ཀོང་བཙུན་འོད་གསལ་ལྷ་ཡི་གདུང་། སྐུ་ཡི་རྒྱལ་པོ་ཁམས་གསུམ་སྟོབས་ལྡན་ང་། ལས་འཕྲོའི་འདུན་མའི་ཆེད་དུ་ས་མཐར་འཁྱམས། སྔོན་ལས་ལྡོག་མེད་འབུམ་ལྡན་ཡུལ་དུ་སླེབས། ཚེ་འདིའི་ཟླ་གྲོགས་དུང་ལོ་སྐྱིད་དང་མཇལ། སེམས་ནང་དགའ་བདེ་ཆེས་ཆེར་འཕེལ་ན་ཡང་། མགོ་རྨོངས་འཁྲུལ་བའི་རྒྱལ་པོའི་སྲས་སོས་ཚོས། ལྟ་བ་ལོག་པའི་སྡུག་སྤྱོད་མང་པོ་བཏང་། རྟ་རྫི་མཛོ་རྫི་ཙག་ཙིག་ལས་ལ་སོགས། བྲན་དུ་བཀོལ་ཅིང་ཚིག་གི་མདའ་མཚོན་འཕངས། སྙིང་ནང་མེ་ཕུང་འབར་བའི་བརྙས་བཅོས་མྱངས། དཀའ་བ་དྲག་པོ་ལོ་ངོ་གསུམ་ལྷག་སྤྱད། མཐའ་མའི་དུས་འདིར་བཞིན་བཟང་དུང་ལོ་མའི། ཐུགས་ཀྱི་དམ་བཅའ་དྲག་པོ་མ་དོར་ཅིང་། རྡོ་ཡི་ར་མཐའ་བ་ཕྱུགས་ལོང་བ་དང་ར་རྒན་རྐང་པ་གསུམ། ཕན་མེད་དངོས་པོ་བྱིན་རླབས་ཅན་དེ་དག་དེ་རིང་རྒྱལ་པོ་མཆོག་ལ་ཕྱིར་འབུལ་ཞུ། ང་ཉིད་སྤྲང་ལ་འཁྱམས་ནས་ཡོང་བའི་ཚེ། མཐའ་མའི་དུས་འདིར་རང་གི་རྒྱལ་སར་སླེབས། རྒྱལ་ཕྲན་བརྒྱ་ཕྲག་མང་པོས་མདུན་ནས་བཀུར། གསེར་གྱི་ཁྲི་འཕང་མཐོན་པོར་རྟེན་འབྲེལ་བྱས། ལོངས་སྤྱོད་རྣམ་ཐོས་སྲས་དང་འགྲན་པ་དེ། ཁྱེད་ཅག་ཀུན་གྱིས་གཟིགས་པ་མ་ལགས་སམ། ཐུགས་ཡིད་ཚིམས་སམ་ལྷ་ཡི་དེད་དཔོན་མཆོག་སྙིང་ཚིམ་ཨེ་ཡོང་གསེར་ལོ་གཡུ་ལོ་སྐྱིད། ང་ཡི་སྟོན་མོ་ཟླ་བ་བདུན་གྱི་བར། ཁྱེད་རྣམས་དགའ་བདེའི་ངང་ལ་བཞུགས་པར་མཛོད། རྟ་གཡོག་མཛོ་གཡོག་ལ་སོགས་བསྐུལ་གྱི་མིན། རང་མྱོང་མི་ལ་བཤད་པའི་དོན་རྩ་བྲིས། རྒྱ་གར་ལྷ་མོ་ཡིད་ཀྱི་འཁྲི་ཤིང་ཁྱེད། སྣང་བ་འབུམ་ལྡན་ཡུལ་དུ་མ་བྱོན་པར། སེ་བ་ལུང་གི་རྒྱལ་ས་འདི་རུ་བཞུགས། དུང་ལོ་སྐྱིད་དང་མིང་སྲིང་གཉིས་པོ་ཡི། ཡུམ་གྱི་ཚུལ་དེ་ཁྱེད་ཀྱིས་མཛད་ན་བཟང་། ཡེ་ཤེས་ལྷ་དང་དམ་ཚིག་འགལ་བ་དང་། དུང་ལོ་སྐྱིད་ལ་ཉམས་ཆག་བསགས་པ་དེ། ཚེ་འདིར་དག་པ་དཀའ་ལས་ཁག་པ་ཡིན། ད་དུང་མི་འདོད་རྐྱེན་ངན་སྣ་ཚོགས་ཡོད། རིམ་བཞིན་རྗེས་སུ་གོ་བརྡ་སྤྲད་པས་ཆོག་ཅེས་གསུངས་ནས། འཁྲུངས་གཞིས་ཟབ་ཅིང་རྒྱས་པ་མཛད་པས་ཁོང་རྒྱལ་བློན་ཚང་མ་ར་བཟི་ནས་དུར་གྱི་ཁ་རུ་མི་རོ་འགྱེལ་བ་ལྟར་གཉིད་དུ་སོང་བ་རེད། དེ་ནས་རྒྱལ་པོ་དང་བཙུན་མོ་ཡུམ་ཡིད་ཀྱི་འཁྲི་ཤིང་བཅས་པ་གཟིམ་ཆུང་དུ་ཕེབས་ནས་དགའ་བདེའི་དཔལ་ལ་རོལ། དེ་ནས་ཟླ་བ་བདུན་སོང་བའི་ཉིན་མོ་དེར་སྣང་བ་འབུམ་ལྡན་གྱི་རྒྱལ་བློན་ཚང་མ་ཚོམས་ཆེན་ཉི་འོད་འབུམ་ལྡན་དུ་གདན་དྲངས་ཏེ་བཟའ་བཏུང་ལོངས་སྤྱོད་ཚིམ་པར་མཛད། གསེར་དངུལ་དར་ཟབ་ལ་སོགས་པའི་གནང་ཆ་དཔག་ཏུ་མེད་པ་བསྩལ་ཏེ། བཀྲ་ཤིས་ཀྱི་དགྱེས་སྟོན་མཛད་པའི་སྐབས་དེར་བཞིན་བཟང་བརྒྱ་ཡི་ཡང་རྩེ་མཁའ་འགྲོ་འབུམ་གྱི་ཚོགས་དཔོན་བཙུན་མོ་དུང་ལོ་སྐྱིད་ཀྱིས། ལྷ་ཡི་དེད་དཔོན་ཆེན་པོ། འཁྲུལ་པ་སྤངས་ནས་ལོག་ཕེབས། ཨ་ཅག་གསེར་ལོ་གཡུ་ལོ་ང་ཡི་ཁ་ལ་ལྟོས་དང་། འདྲེ་མོ་བདུད་མོ་འདྲ་འདུག་སྤྲང་པོའི་བཟའ་ཚང་འདྲ་འདུག་རྒྱལ་པོའི་རྒྱལ་རྒྱུད་བཙལ་ནས་མི་ངན་ལུང་པ་ཁེངས་འདུག་མཐའ་བཞིའི་རྒྱལ་ཁག་རྣམས་ཀྱིས་དམའ་འམ་བསྟོད་ཀྱི་འདུག་གམ། རྒྱལ་སྲས་དགྲ་འདྲེའི་དཀྱིལ་ནས་གཡོག་གི་བཟའ་བཅའ་བཟས་ཏེ་ཉེས་རྡུང་ཚད་མེད་མྱངས་ཐོག་མཐའ་མ་སྤྲང་ལ་བཏང་བྱུང་། སེ་བ་ལུང་དུ་སླེབས་ཏེ་གསེར་གྱི་རྒྱལ་ས་ཟིན་སོང་། ལས་དང་བྱ་བ་གང་ལ་སྔ་ལྟས་ཕྱི་ལྟས་མེད་ན། ད་ལྟ་ཨ་ཅག་ཁྱེད་གཉིས་སྔོན་ཆད་བྱས་པ་དྲན་ཏེ་འགྱོད་བཤགས་བྱས་ན་དགའ་བ། ཕྱིས་འབྱུང་ཟས་ནོར་ལོངས་སྤྱོད་གང་དགོས་ང་ཡིས་སྤྲད་ཆོག་འོན་ཀྱང་རང་སྣང་གང་ཤར་ལག་ཏུ་བླངས་ན་མི་འགྲིག་འབུམ་ལྡན་རྒྱལ་སར་སླེབས་ནས་ཡབ་ལ་བཀུར་སྟི་བྱ་དགོས། འབངས་འཁོར་སྙིང་རྗེས་བསྐྱངས་ནས་ཉེ་རིང་མེད་པར་བྱ་དགོས། དེ་རིང་བཀྲ་ཤིས་ཉི་མ་ཕན་ཚུན་དགྱེས་པའི་སྟོན་མོ། ལེགས་བྱས་འབུམ་གྱི་དབུས་ནས་དུང་ལོའི་མཆོད་ཆང་བཞེས་དང་ཞེས་གསུངས་ནས། དྲུང་ཞུ་མ་རྣམས་ལ་བཀའ་ཕབ་ནས་ཁོང་རྒྱལ་བློན་འཁོར་དང་བཅས་པར་མཆོད་ཆང་ཚིམ་པ་འདེགས་སུ་བཅུག་པས། བཙུན་མོ་དུང་ལོ་སྐྱིད་ཀྱིས་ཡབ་ལྷ་ཡི་དེད་དཔོན་དང་ཨ་ཅག་གསེར་ལོ་སྐྱིད་དང་གཡུ་ལོ་སྐྱིད་ལ་སོགས་པ་སེམས་ཀྱི་གཏིང་ནས་འགྱོད་པ་དྲག་པོ་སྐྱེས་ཏེ་མཐོལ་ལོ་བཤགས། ཤར་ཕྱོགས་སྐུ་ཡི་རྒྱལ་པོའི་སྤྲུལ་པ་རྒྱལ་སྲས་ཁམས་གསུམ་སྟོབས་ལྡན་ལ་སྡུག་སྤྱོད་བཏང་བ་མཐོལ་ལོ་བཤགས། དབྱིངས་ཕྱུག་རྒྱལ་མོ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྤྲུལ་པ་བཙུན་མོ་དུང་ལོ་སྐྱིད་ལ་སྡུག་སྤྱོད་བཏང་བ་མཐོལ་ལོ་བཤགས། ད་ནི་སྐྱབས་སུ་མཆིའོ། ཐུགས་རྗེ་དང་བྱིན་རླབས་ཉེ་རིང་མེད་པར་སྩལ་དུ་གསོལ་ཅེས་ཞུ་བཤགས་ཕུལ་བ་རེད། དེ་ནས་རྒྱལ་པོ་ཁམས་གསུམ་སྟོབས་ལྡན་དང་བཙུན་མོ་དུང་ལོ་སྐྱིད་རྣམ་གཉིས་ཀྱིས་དགྱེས་ཚོར་ཆེན་པོས་ཁོང་རྒྱལ་ཁབ་གསུམ་པོའི་རྒྱལ་བློན། ཁོང་རྒྱལ་ཁབ་གསུམ་པོའི་རྒྱལ་བློན་འཁོར་དང་བཅས་པར་བཀྲ་ཤིས་ཀྱི་གྱ་སྟོན་གྱི་མཇལ་དར་བསྒྲོན་ཏེ། ཁྱེད་རྣམས་དོ་ནུབ་དགའ་བདེའི་དཔལ་ལ་རོལ་ནས་བཞུགས། སང་ཉིན་བློན་པོ་30་ཐམ་པ་དང་རྟ་དམག་500་བཅས་ཁྱེད་རྣམས་སྣང་བ་འབུམ་ལྡན་གྱི་རྒྱལ་སར་ཕེབས་སྐྱེལ་ཞུ་བར་གཏང་རྒྱུ་ཡིན། བཞིན་བཟང་གསེར་ལོ་སྐྱིད་དང་གཡུ་ལོ་སྐྱིད་གཉིས་ཕན་ཚུན་མཛའ་མཐུན་དང་གཅིག་གྲོགས་གཅིག་གིས་གནང་སྟེ་དོན་གྱི་སྙིང་པོ་བཙུན་མོ་དུང་ལོ་སྐྱིད་ཀྱིས་ཅི་གསུང་བཀའ་སྒྲུབ་གནང་དགོས་ཞེས་གསུངས་ནས། སོ་སོའི་གཟིམ་ཆུང་དུ་ཕེབས་སོ། དེའི་སང་ཞོགས་སྣང་བ་འབུམ་ལྡན་གྱི་རྒྱལ་བློན་འཁོར་དང་བཅས་པར་སྐྱེལ་མ་བཟང་པོ་དང་བཅས་རྟ་ཧྲག་བསྒྲིགས་ཏེ་སྣང་བ་འབུམ་ལྡན་གྱི་ཕྱོགས་སུ་ཕེབས་སོ། དེ་ནས་བཟུང་གྲོང་ཁྱེར་སེ་བ་ལུང་གི་རྒྱལ་འབངས་ཚང་མ་སྔར་ལས་དར་ཞིང་རྒྱས་པའི་སྐབས་སུ་བཙུན་མོ་དུང་ལོ་སྐྱིད་ལ། རྒྱལ་རྒྱུད་འཛིན་པའི་སྲས་ལྷ་ཡི་བུ་འདྲ་བ་ཞིག་དང་གཉེན་ཚན་སྤེལ་བའི་སྲས་མོ་མེ་ཏོག་འདྲ་བ་ཞིག་འཁྲུངས། དེ་ནས་བཟུང་ཡུལ་དེ་ཡིས་གཙོས་པའི་ཁ་བའི་ལྗོངས་ཡོངས་ལ་ཆར་ཆུ་རྟག་ཏུ་བབས་པ་དང་ལོ་ཕྱུགས་རྟག་ཏུ་བཟང་བ། ནད་མུག་འཁྲུག་རྩོད་ཀྱི་འཇིགས་པ་མེད་པར་དགའ་བདེའི་དཔལ་ལ་དུས་འདའ་བར་གྱུར་རོ།